གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་དོན་ཆེན་རྟོགས་པའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་ཕྱུ་པ་ད་ད། ཚང་སུ་དང་ཕྱུ་པ་ཡང་དེ་ག་ནས་རྟག་པར་ཞུ་ཡ་རེ་ཌི་མེཌ། ཨ་ནི་ད་རེས་ང་ཚོ་ཆོས་འཁོར་དུས་ཆེན་རེད། ཨ་ནི་ང་ཚོ་དགེ་འཕེལ་གླིང་ལ་ད་རེས་ཆོས་འཁོར་དུས་ཆེན་ལ་ཨ་ནི་གྲ་སྒྲིག་ཆུང་ཆུང་ཞིག་གནང་ཡོད་ར། ཨ་ནི་འོ་དེ་སྒང་ལ་མཉམ་དུ་བཟོས་ཡིན། ཨ་ནི་ངའི་བུ་ཆུང་རེད། བཀྲ་ཤིས་བདེ་ལེགས་ལབ་དགོས་སམ། Hi, hello, subscriber. Please ལབ། Please. Subscribe. Subscribe. My. My. Channel. Channel. Please. Please. Share. Share. Like. Like. Comments. Comment. ཡ། ད་བུ་ཆུང་གིས་ལབ་ས་ཁྱེད་རྣམ་པ་ཚོ་ཡིན་གཅིག་མིན་ཤེར་བྱེད་གནང་ལ་ཤི། ཨོ་ཁེ། ཨ་ནི་ད་ང་ཚོ་གཞིས་ཆགས་ལ་ད་ལྟ་སྤྱི་བཏང་གི་ཚོགས་ཁང་ཡོད་མ་རེད་ར། རྣམ་པ་ཚོ་མཁྱེན་གྱི་ཡོད་པ་རེད། ངའི་གཟིགས་མོ་གཟིགས་མཁན་དེ་ཚོ་ར། ཨ་ནི་ང་ཚོ་མ་ཎི་ལྷ་ཁང་གི་མ་ཎི་ལག་འཁོར་གྱི་ཟུར་དེ་ལ་འདི་བྱས་རེད། རྣམ་པ་ཚོ་ལ་ངས་འོ་དེ་ཡང་སྟོན་གྱི་སྟོན་གྱི་བྱེད་དགོས། ལགས་སོ། བཱའི་བཱའི། འདི་ངའི་ང་ཚོ་ནང་གི་དཔེ་ཆ་རེད། ཁོ་ཚང་ཚུར་ཤོག་དང་མ་དཔེ་ཆ། གཟུངས་འདུས་8000་རྡོ་རྗེ་གཅོད་པ་འདི་གསུམ་རེད། ད་འདི་ཁྱེར་འགྲོ་རེད། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། བདུད་འདུལ་ཆོས་སྒྲ་སྲིད་པ་གསུམ་དབང་བྱེད། མཉམ་མེད་མཁྱེན་བརྩེ་ཁྱོད་ལ་ཕྱག་འཚལ། མགོན་པོ་ཐུགས་རྗེས་ཆོས་སྟོན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ཕྱག་འཚལ། དག་པའི་འདོད་ཆགས་བྲལ་བར་གྱུར། འདོད་ཡོན་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་པ། གཤིན་རྗེ་ཁྱོད་ལ་ཕྱག་འཚལ། གྲོལ་དོན་གྲོལ་ཡོན་ཡང་དོན། སངས་རྒྱས་གཙོ་ལ་ཕྱག་འཚལ། སྐྱོབ་པ་ཁྱོད་ལ་ཕྱག་འཚལ། དགེ་བསྙེན་ཁྱོད་ལ་ཕྱག་འཚལ། གསུམ་ལ་རྟག་ཏུ་གུས་ཕྱག་འཚལ། ཕྱག་བྱའི་འོས་པ་ཐམས་ཅད་ལ། ཞིང་འདིར་ཀུན་གྱི་བདག་ཉིད་ཀྱི། ལུས་ཀྱི་ཕ་ཡི་རྣམ་ཀུན་ཏུ། མཆོག་ཏུ་བདེ་བའི་ཕྱག་འཚལ། སྡིག་པ་ཅི་ཡང་མི་བྱ་ཞིང་། པར་ལ་ཞིམ་ཡང་འགྲོ། ཆུ་ཁོལ་ཕུལ་ཡིན། ཆུ་ཆུ་འོ་དེ་མཁྱེན་པ། नमस्ते। ཚང་མ་མཉམ་དུ་འབྲེལ་བྱ་མཉམ་དུ། ཀུན་བཟང་ཡིན་ལེ་དེར་ད་དེ། ཨ་ཤི་ཀེ་སང་། ད་འོ་ཞུ་ཡོ། ཡ་ད། བཀའ་འགྱུར་མ་ཎི། ཁ་ལ་བཀའ་འགྱུར་བ་ཅིག་ཨ་ད། རྒྱ་ཡིག་ཞབས་བརྟན། ཨོ་འདི་མོ་ལ་རྟགས་བརྩི་ཡག་ཞུ་དང་འདི་ལ། རྒྱ་ཡིག་ཞབས་བརྟན། བུ་མོ་སྒྲོལ་མ་ཚར་སོང་འདི་ཡང་ཡིན་ད།